Voice of America ཨ་རིའི་རླུང་འཕྲིན་ཁང་གི་གཞིས་བྱེས་བོད་པ་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ད་ལྟ་འདི་ག་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡོད། ད་རེས་སྙན་སྒྲོན་དང་བཅར་འདྲི་ཞུ་རྒྱུར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་རྒྱ་གར་བཞུགས་སྒར་རྡ་རམ་ས་ལ་ནས་བྱང་ཕྱོགས་མ་ན་ལི་ལ་ཆིབས་བསྒྱུར་ཞིག་དབུ་འཛུགས་མཛད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་རྒྱལ་བའི་རྒྱལ་ལ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་བ་དང་། ཨ་རིའི་རྒྱལ་སྲུང་དྲུང་ཆེ་གསར་པས་ཕྱི་རྒྱལ་ལ་འཚམས་གཟིགས་ཐོག་མ་དེ་ཨེ་ཤི་ཡའི་ཕྱོགས་སུ་གནང་བ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་གི་ཕྱོགས་བསྡུས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་མ་ན་ལིར་ཆོས་འབྲེལ་ཞིག་མཛད་པར་དེ་རིང་བཞུགས་སྒར་ནས་ཆིབས་བསྒྱུར་གནང་འདུག། ད་རང་ཕྱི་ཟླ་8པའི་ཚེས་9རེས་གཟའ་པ་སངས་ཀྱི་སྔ་དྲོའི་ཕྱག་ཚོད་8དང་ཕྱེད་ཀ་མ་ཟིན་ཙམ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་ནས་བྱང་ཕྱོགས་མ་ན་ལི་ལ་ཆིབས་བསྒྱུར་གནང་འདུག། དོ་དགོང་མན་དིར་བཞུགས་ཞག་མཛད་རྒྱུ་དང་སང་ཉིན་རེས་གཟའ་སྤེན་པར་མ་ན་ལིར་ཞབས་སོར་འཁོད་འཆར་འདུག། རྡ་ས་སོགས་ཀྱི་ཕེབས་ལམ་གྱི་གཡས་གཡོན་ལ་མི་མང་གིས་ཞལ་མཇལ་ཞུ་བར་བང་བསྒྲིགས་པ་དང་༸གོང་ས་མཆོག་གིས་ཐུགས་བརྩེ་ཆེན་པོའི་འཛུམ་མདངས་དང་ཕྱག་གཡུག་མཛད་པ་སོགས་ཀྱི་ངང་ཆིབས་བསྒྱུར་གནང་བ་དང་། ༸གོང་ས་ཆེན་པོས་ད་རེས་རྒྱ་གར་ཧི་མ་ཅལ་མངའ་སྡེའི་བྱང་ཕྱོགས་སྤྲོ་གསེང་ཁུལ་མ་ན་ལིར་ཆིབས་བསྒྱུར་འདི་ནི། ལོ་ཤས་གོང་ནས་དེ་ཁུལ་གྱི་དགོན་པ་ཝོན་མངའ་རིས་གྲྭ་ཚང་ཞུ་བས་གསོལ་འདེབས་ཞུས་པ་ཞིག་དང་། སྔ་ལོ་ཆིབས་བསྒྱུར་གནང་མ་ཐུབ་ཀྱང་ད་རེས་ཆིབས་བསྒྱུར་མཛད་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར་ཉིན་ཤས་དབུ་ངལ་གསོས་རྗེས་ཆོས་འབྲེལ་གནང་འཆར་འདུག། བོད་ཀྱི་ཆོས་སྡེ་ཆེན་པོ་མངའ་བདག་རྒྱལ་གསུམ་ཞེས་པའི་ཡ་གྱལ་ཝོན་མངའ་རིས་གྲྭ་ཚང་ནི། སྔར་1520འི་ནང་༸གོང་ས་རྒྱལ་དབང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་གིས་ཕྱག་བཏབ་པ་ཞིག་དང་། མངའ་རིས་གུ་གེ་ཆོས་རྒྱལ་འཇིག་རྟེན་དབང་ཕྱུག་པད་དཀར་བདེ་བློན་རྣམ་པས་ཐུགས་ཁུར་ཆེན་པོས་རིན་ཆེན་ཕུལ་བ་མ་ཚད། གྲྭ་རྒྱུན་ལ་མངའ་རིས་ཕྱོགས་ནས་གཞོན་ནུ་བློ་གསལ་ཁྱུ་དང་བཅས་པ་ཕུལ་བས། ལྷ་སའི་ལྷོ་རྒྱུད་ཀྱི་ཝོན་རྒྱལ་བཟང་རྫོང་གི་ནང་གི་དགོན་པའི་མཚན་དེ་ལ་ཡང་ཝོན་མངའ་རིས་ཅེས་སུ་གྲགས་པ་དང་། གཞུང་དགོན་དེ་དང་སྐུ་མགྲོན་རིམ་བྱོན་དབར་དམིགས་བསལ་གྱི་འབྲེལ་བ་ཡོད་པ་དང་། རྒྱ་ནག་གིས་བོད་ས་བཙན་འཛུལ་བྱས་པའི་རིག་གནས་གསར་བརྗེ་སོགས་ཀྱི་དུས་སུ་དགོན་པ་གཏོར་བཤིག་བྱུང་བ་དང་། མངའ་རིས་མཁན་སྤྲུལ་རིན་པོ་ཆེ་ཐུབ་བསྟན་བློ་བཟང་མཆོག་གིས་གཙོས་ལྷག་ལུས་ཀྱི་རི་ཁྲོད་དུ་ཉམས་གསོ་གནང་བ་ཞིག་དང་། ༸གོང་ས་14པ་ཆེན་པོ་མཆོག་གིས་མ་འོངས་སྔོན་གཟིགས་ཀྱི་དགོས་པ་རྒྱུ་མཚན་དུ་མར་གཟིགས་ཏེ་༸གོང་ས་མཆོག་ལ་ཀུ་ལུ་མ་ན་ལི་ནས་ཕུལ་བའི་དགའ་ལྡན་ཐེག་མཆོག་གླིང་དེ། དཔལ་ལྡན་ཝོན་མངའ་རིས་གྲྭ་ཚང་སླར་གསོའི་ཆེད་2011ལོར་གསོལ་སྩལ་གནང་བ་དང་། འབྲས་སྤུངས་སྒོ་མང་གི་ཧར་གདོང་མཁན་ཟུར་རིན་པོ་ཆེ་བློ་བཟང་བསམ་གཏན་མཆོག་གི་ཐུགས་ཁུར་འོག་སླར་གསོའི་རྗེས་༸གོང་ས་མཆོག་གིས་ཆིབས་བསྒྱུར་གསོལ་འདེབས་ཞུས་ནས་ལོ་གསུམ་ཙམ་འགྲོ་གི་ཡོད་པ་རེད་འདུག། ཁ་སང་8པའི་བརྒྱད་ལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མཆོད་འབུལ་སྨོན་ལམ་གནང་བ་དང་བཅས་པའི་སྐོར་ཞིབ་ཕྲ་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ཀྱི་གནས་ཚུལ་བཏང་བ་སྤྱན་སྒྲོན་ཞུ་གི་ཡིན། ཕྱི་ཟླ་8པའི་ཚེས་8ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་མཛད་ཁུར་དམ་འབུལ་ཞུས་ནས་ལོ་ངོ་ཧྲིལ་པོ་8འཁོར་བའི་དུས་ཚིགས་དང་། སྐབས་15པའི་བཀའ་ཤག་ནས་མཛད་ཁུར་བཞེས་ནས་ལོ་ངོ་གསུམ་འཁོར་བའི་དུས་ཚིགས་སྲུང་བརྩི་སླད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྣམ་གྲྭ་སློབ་དཔོན་ངག་དབང་སྟོབས་རྒྱལ་མཆོག་དབུ་བཞུགས་ཐོག་བཞུགས་སྒར་གཡས་གཡོན་དགོན་སྡེ་ཁག་གི་དགེ་བཙུན་རྣམ་པ་དང་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་དབུས་ལས་བྱེད་སོགས་བོད་མི་བརྒྱ་ཕྲག་ཁ་ཤས་ལྷན་འཛོམས་ཀྱིས་འཕགས་བསྟོད་དང་བཟང་སྤྱོད་སོགས་ཀྱི་སྨོན་ལམ་གསུང་འདོན་གནང་བཞིན་མཆོད་འབུལ་ཞིག་ཚོགས་གནང་སོང་། དགེ་བ་འདི་ཡིས་མྱུར་དུ་བདག་ཕན་བདེ་རྒྱས་པར་འགྲུབ་གྱུར་ཅིག། འགྲོ་བ་ཅི་ཡང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། དེ་རིང་གི་མཆོད་འབུལ་དེར་རྣམ་གྲྭ་དགེ་བསྐོས་མཆོག་ནས་བསྐྱར་དུ་སྙན་སྒྲོན་གནང་བའི་ནང་། བསྟན་འགྲོ་སྤྱི་དང་བྱེ་བྲག་བོད་གངས་ཅན་པ་རྣམས་ཀྱི་མགོན་དཔུང་དམ་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་རང་དབང་ཆེད་སྐུ་སྲོག་བློས་གཏོང་གནང་མཁན་སྤྱི་དང་བྱེ་བྲག་བོད་ནང་རང་ལུས་མེར་སྲེག་གནང་མཁན་འདས་གསོན་འབྲེལ་མཐུད་ཡོངས་ཀྱི་ཆེད་དུ་མཆོག་གསུམ་རྒྱལ་བ་རྒྱ་མཚོར་གདུང་འབོད་གསོལ་འདེབས་ཀྱང་ཞུས་གནང་སོང་། དེ་དེ་བཞིན་དུ་སྒྲུབ་པའི་ཐུགས་སྨོན་སྐྱབས་མཆོག་བརྩེ་བས་གཟིགས་པ་མཁྱེན་ཞེས་གསོལ་བ་འདེབས་པ་ལགས། མཆོད་འབུལ་གྲུབ་རྗེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ད་ལན་བཀའ་ཤག་གིས་མཆོད་འབུལ་གོ་སྒྲིག་གནང་བ་དེ་དང་འབྲེལ་བའི་སྐོར་བཀའ་འདྲི་ཞིག་ཞུ་སྐབས། 2011གི་ཕྱི་ཟླ་8པའི་ཚེས་8ལ་དམ་བཅའ་ཕུལ་ཡིན་ཙང་། ད་རིང་མཆོད་འབུལ་སྨོན་ལམ་བྱས། ད་ལྟའི་སྐྱབས་ཐོ་ནང་ལ་ལྗགས་ཀློག་གནང་བ་ནང་བཞིན་རེད། གཙོ་ཆེ་ཤོས་ད་བོད་ནང་དཔའ་བོ་དཔའ་མོ་སོ་སོ་གི་ད་ལུས་སྲོག་བློས་བཏང་མཁན་ལོ་རྒྱུས་ནང་རེད། ད་ལྟ་ཡིན་པ་ཡིན་ནའི་ཡང་ཁོ་རང་ཚང་མའི་ཆེད་དུ་ང་ཚོ་ད་ཐུགས་སྨོན་གནང་ཡ་དེ་རེད། དེ་ནས་ད་རང་ལུས་མེར་སྲེག་བཏང་མཁན་154ཚང་མའི་ཆེད་དུ་དམིགས་བསལ་ད་དགོངས་པ་རྫོགས་འགྲོ་མཁན་འདི་གས་ཀྱི་ནང་མི་ཚང་མའི་ཆེད་དུ་ད་ཚང་མའི་གི་ནི་སྨོན་ལམ་རྒྱག་ཡ་དེ་རེད། དེ་ནས་དུས་རྟག་ཏུ་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་དབུ་མའི་ལམ་ཡིན་དུས་སྐབས་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་ཐོབ་པ་དང་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་བྱུང་བ་ཤོག་ཅེས་ད་ཚང་མས་སྨོན་ལམ་རྒྱག་ཡ་རེད། ད་ག་ནང་བཞིན་བཀའ་ཤག་གཙོས་པའི་བོད་མི་སྒྲིག་འཛུགས་མི་མང་ཡོངས་ནས་འབད་བརྩོན་བྱས་ཏེ་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱིར་སྐབས་15་པའི་བཀའ་ཤག་གི་མཛད་ཁུར་དེ་བཞིན་སྤྱི་ལོ་2016་ལོའི་ཟླ་བ་5་པའི་ཚེས་25་ཉིན་བཞེས་པ་ཞིག་ཡིན་ཀྱང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་སྐབས་14་པའི་མཛད་ཁུར་དེ་སྤྱི་ལོ་2011་ལོའི་ཟླ་བ་8་པའི་ཚེས་8་ཉིན་བཞེས་པ་ཞིག་ཡིན་སྟབས། དེ་རིང་མཆོད་འབུལ་གནང་བ་ཞིག་ཆགས་ཀྱི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་རིའི་རྒྱལ་སྲུང་དྲུང་ཆེ་གསར་པའི་ཕྱི་རྒྱལ་ལ་འཚམས་གཟིགས་ཐོག་མ་དེ་སོག་ཡུལ་ཐེ་བའི་ཨེ་ཤི་ཡའི་ཕྱོགས་སུ་གཟའ་འཁོར་འདིར་གནང་ཡོད་པ་རེད། འདས་ལོ་ཟླ་བ་7་ཙམ་གྱི་རིང་ལ་ཨ་རིའི་རྒྱལ་སྲུང་དྲུང་ཆེ་དངོས་སུ་གཏན་འཁེལ་མེད་པའི་རྗེས་ལ། ཉེ་ལམ་ཟླ་བ་7་པའི་ཚེས་23་གྱི་ཉིན་དམ་འབུལ་བྱུང་བའི་ད་ལྟའི་ཨ་རིའི་རྒྱལ་སྲུང་དྲུང་ཆེ་གསར་པ་མཱག་ཨེས་པར་མཆོག་གིས་ལས་གནས་དེའི་ཐོག་ནས་ཕྱི་རྒྱལ་ལ་འཚམས་གཟིགས་ཐོག་མ་དེ་ཨེ་ཤི་ཡའི་ཕྱོགས་སུ་8་པའི་2་ལ་དབུ་བཙུགས་ནས། དེ་རིང་ལྷོ་ཀོ་རི་ཡ་རུ་ཨ་རི་དང་འབྲེལ་ལམ་དམ་ཟབ་གོང་འཕེལ་གྱི་ངང་རྒྱལ་ཁབ་དེའི་དབུ་ཁྲིད་ཁག་ལ་མཇལ་འཕྲད་ཀྱི་རྗེས། ཕྱི་སྲིད་ཀྱི་འཚམས་གཟིགས་ཐོག་མ་དེ་མཇུག་སྒྲིལ་གནང་གི་འདུག །8་པའི་2་ལ་འཚམས་འདྲི་འདི་ཐོག་མར་ཝ་ཤིང་ཊོན་ནས་ཨ་རིའི་ནུབ་རྒྱུད་ཀྱི་ཕ་སི་ཕིག་རྒྱ་མཚོའི་གླིང་ཕྲན་མངའ་སྡེ་ཧ་ཝའི་ནས་དབུ་བཙུགས་ཏེ། འཛམ་གླིང་གི་ལྷོ་གླིང་རྒྱལ་ཁབ་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན། དེ་ནས་ཉི་ཧོང་དང་སོག་ཡུལ། ལྷོ་ཀོ་རི་ཡ་བཅས་ལ་ཕེབས་ཏེ། རྒྱལ་ཁབ་དེ་དག་གི་རྒྱལ་སྲུང་བློན་ཆེན་དང་དེ་བཞིན་གྱི་སྲིད་འཛིན་དང་སྲིད་བློན་སོགས་པར་མཇལ་འཕྲད་རིམ་པ་གནང་ནས། དབང་ཆའི་འགྲན་རྩོད་ཆེན་པོའི་བསྐལ་པ་ཞིག་ལ་ངོས་འཛིན་པའི་དུས་འདིའི་སྐབས་སུ། ཨེ་ཤི་ཡའི་ཁུལ་གྱི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་དང་ཨ་རིའི་འབྲེལ་ཡོད་རྣམས་ལ། ཨ་རིའི་རྒྱལ་སྲུང་དྲུང་ཆེ་སྐུ་སྒེར་གྱི་ངོས་ནས་དང་། ཨ་རིའི་ངོས་ནས་འབྲེལ་ལམ་དང་འགན་འཁུར་འགྱུར་མེད་བརྟན་པོ་གནང་གི་ཡོད་པ་ནན་པོ་གནང་དོན་སོགས་པར་ཡིན་པ་འཚམས་འདྲི་དབུ་བཙུགས་པའི་སྐབས་གསུངས་སོང་། ཨ་རིའི་རྒྱལ་སྲུང་གི་སྲིད་ཇུས་NDS་ཞེས་པའི་ནང་ལ་དེང་གི་དབང་ཆའི་འགྲན་རྩོད་ཆེན་པོའི་བསྐལ་པ་ཞེས་ངོས་འཛིན་པའི་འོག་ས་བབ་དང་སྲིད་ཇུས་ཀྱི་ཐད་ནས་དེང་ཨ་རི་ལ་ཁ་གཏད་གཙོ་བོ་ནི་རྒྱ་ནག་དང་ཨུ་རུ་སུ་གཉིས་ངོ་རྟགས་བཅད་གནང་འདུག་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་དང་གཞན་དུ་དེང་རྒྱ་ནག་དམར་ཤོག་ཚོགས་པས་འགོ་ཁྲིད་པའི་རྒྱ་ནག་མི་དམངས་སྤྱི་མཐུན་གྱིས་དེང་དུས་ཅན་གྱི་དམག་གི་སྟོབས་ཤུགས་གོང་འཕེལ་དང་ཤུགས་རྐྱེན་དང་མངོན་པ་ལྟར་གཞན་ལ་བཙན་ཤེད་སོགས་ཀྱི་ངང་སྔ་ས་ད་ཆ་གི་དབང་ཆའི་བཀོད་པ་བསྒྱུར་རྩིས་སོགས་ཀྱིས་རྒྱལ་སྤྱིའི་བདེ་འཇགས་ཀྱི་གནས་སྟངས་རྙོག་པོ་ཆགས་པའི་ས་བཅུད་ཀྱི་འགྲན་རྩོད་འདི་ནི་འཛམ་གླིང་གི་རང་དབང་ལྡན་པའི་ཚན་པ་དང་དྲག་གནོན་དབང་གནོན་ཅན་གྱི་ཚན་པའི་བར་ལ་ས་བཅུད་ཀྱི་འགྲན་ཟླར་གྱུར་པ་དང་། ཨ་རིས་ཞི་བདེ་དང་དཔལ་ཡོན་ཕུགས་དང་ལྡན་པ་ཡུན་གནས་ལ་འབད་རྒྱུ་སོགས་སྲིད་ཇུས་ཀྱི་ནང་བཀོད་ཡོད་པ་རེད། Indo-Pacific་སོགས་པའི་ཨེ་ཤི་ཡའི་ཕྱོགས་ལ་ཨ་རིའི་རྒྱལ་སྲུང་དྲུང་ཆེའི་འཚམས་འདྲི་དབུ་བཙུགས་པའི་ཉིན་གཅིག་གི་གོང་དེར། ཨ་རིས་སྔར་87་གྱི་ལོར་ཨུ་རུ་སུ་དང་ཆིངས་ཡིག་བཞག་ནས། ཨ་རི་དང་ཨུ་རུ་སུ་ལ་རྒྱང་ཐག་ཐུང་འབྲིང་གི་བར་སྣང་དང་ཆུ་ཐོག་ནས་མིན་པའི་ས་ནས་འཕང་རྒྱུའི་མེ་ཤུགས་འཕུར་མདའམ་མེ་ཤུགས་སྒྱོགས་མདེལ་མེད་པ་གནང་ནས་གོ་མཚོན་དམ་དྲག་གནང་པའི་ཆིངས་ཡིག་བཞག་ཡོད་པ་དེ། ཨུ་རུ་སུས་རྩ་འགེལ་བཏང་པའི་ཞིབ་འཇུག་ལ་གཞིགས་ནས། དེ་ཉིན་ཨ་རིས་ཆིངས་ཡིག་དེ་ནས་གཞུང་འབྲེལ་གྱིས་ཕྱིར་འཐེན་གནང་པ་དང་། དེང་སང་རྒྱ་ནག་གི་གོ་མཚོན་དེའི་རིགས་དང་གཞན་འཛུགས་སྐྲུན་གོང་འཕེལ་སོགས་ཀྱི་ཉེན་ཁར་སྙོམས་ཐབས་ལ། རྒྱལ་སྲུང་དྲུང་ཆེ་ཨེས་པར་ཡིས་ཧ་ཝའི་ནས་ཨོ་སི་ཀྲེ་ལི་ཡ་ལ་ཕེབས་ལམ་དུ་ལྷན་ལ་བཅར་བའི་གསར་འགོད་པར་གསུངས་པ་གཅིག་ནི། ཨེ་ཤི་ཡའི་ས་ཐོག་ལ་ཨ་རིའི་མེ་ཤུགས་འཕུར་མདེལ་རབ་བྱུང་ན་ཟླ་ཤས་ནང་བཞག་ཐུབ་པ་ཞིག་ཐུགས་མོས་ཡོད་པ་དང་། འོན་ཀྱང་འགོར་རྒྱུ་ཡིན་པ་གསུངས་ཡོད་པ་རེད། These things tend to take longer than you expect. 8་པའི་ཚེས་6་ལ་རྒྱ་ནག་གཞུང་གི་ཕྱི་སྲིད་ལྷན་ཁང་གི་གོ་མཚོན་སྟངས་འཛིན་ཚན་པའི་འགན་འཛིན་གཞོན་གྲས་ཧྥུ་ཚོང་གིས། China will not stand idly by. རྒྱ་ནག་གི་སྔས་མགོར་ཨེ་ཤི་ཡའི་ས་ཐོག་ཏུ་ཨ་མི་རི་ཀའི་མེ་ཤུགས་སྒྱོགས་མདེལ་བཞག་ན། རྒྱ་ནག་གིས་འཕྲལ་དུ་ཁ་གཏད་བྱ་གཞག་སྤེལ་ངེས་ཀྱི་ཉེན་བརྡ་བསྒྲགས་པ་མ་ཚད། ཨ་རིར་མཐུན་འགྱུར་ཞུ་ཉེན་ཡོད་པའི་ཨེ་ཤི་ཡའི་ནང་གི་ཨ་རིའི་མཐུན་ཕྱོགས་ཚོ་ལ་ཡང་ཉེན་བརྡ་བཏང་སོང་། ཨོ་སི་ཀྲེ་ལི་ཡ་དང་ཨ་རིའི་ཕྱི་སྲིད་དང་རྒྱལ་སྲུང་གི་དབུ་ཁྲིད་རྣམ་པའི་ཚོགས་འདུ་ཞིག་གནང་སྟེ་གྲུབ་དུས། ཨི་རན་ཉེ་ཁུལ་གྱི་ཧོར་མུ་མཚོ་འགག་ཏུ་མནའ་འབྲེལ་མཚོ་དམག་བཀོད་འདོམས་ཀྱི་བདེ་སྲུང་ཐབས་ཤེས་ཤིག་ཨ་རིས་གྲོས་འགོ་བཏོན་པ་ཞིག་ལ་ཨོ་སི་ཀྲེ་ལི་ཡས་དགོངས་བཞེས་གནང་རྒྱུའི་སྐོར་མ་གཏོགས། འཕྲལ་དུ་དམ་བཅའ་ཁས་ལེན་གནང་མེད་པ་རེད་འདུག་གནད་དོན་དེའི་ཐད་ཉི་ཧོང་དུ་དེ་མཚུངས་བྱུང་འདུག་ཉི་ཧོང་གི་རྡོ་སྣུམ་བརྒྱ་ཆ་90་ཙམ་ནི་དཀྱིལ་ཤར་ནས་དབོར་གྱི་ཡོད་པ་དང་། ཉི་ཧོང་ལ་ཨི་རན་དང་འབྲེལ་ལམ་འདུག་གཟའ་མིག་དམར་དང་ལྷག་པའི་སྔ་ཐོག་ཉི་ཧོང་དུ་ཉི་ཧོང་གི་རྒྱལ་སྲུང་བློན་ཆེན་ཐ་ཀེ་ཤི་ཨེ་ཝ་ཡེ་དང་སྲིད་བློན་ཤིན་ཛོ་ཨ་བེ། དེ་བཞིན་གཞན་ལ་མཇལ་འཕྲད་ཀྱི་སྐབས་སུ། ཕན་ཚུན་མོས་མཐུན་གནང་པའི་སྲིད་བྱུས་ཤིག་ནི། རྒྱ་ནག་གི་བྱེད་སྒོ་ཇེ་ཆེ་ལ་གཞིགས་ནས་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོའི་ཁུལ་དེ་རང་དབང་གུ་ཡངས་ལྡན་པ་གནས་པ་གནང་རྒྱུ་དང་། བྱང་ཀོ་རི་ཡ་དེ་རྡུལ་ཕྲན་མཚོན་ཆ་གཏན་ནས་མེད་ས་ཞིག་གནང་དོན། ཕན་ཚུན་ཐུགས་མོས་གནང་པའི་གནས་ཚུལ་འདུག་རྒྱལ་ཁབ་ཁག་གི་བདག་དབང་ལ་བརྩི་འཇོག་དང་། ཚོང་ནི་རང་དབང་ཅན་དང་དངོས་ཟོག་གི་བློ་གྲོས་རྐུ་འཁྱེར་མེད་པར་སྲུང་སྐྱོབ་ཡོད་པ་ཞིག་དང་། ཀུན་གྱིས་རྒྱལ་སྤྱི་སྤྱི་པའི་ལམ་ལུགས་དང་སྒྲིག་ལམ་གྱི་རྗེས་སུ་འབྲང་བ་སོགས། ཉི་ཧོང་དང་ཨ་རིའི་ཐུན་མོང་འཆར་སྣང་ཡོད་མུས་ཐོག་ཨ་རི་དང་ཉི་ཧོང་གི་མཛའ་འབྲེལ་འགྱུར་མེད་དམ་ཟབ་ཡིན་སྐོར་གསུངས་སོང་། ཉི་ཧོང་གི་རྗེས་སུ་སོག་ཡུལ་དུ་ཕེབས་སྐབས་སོག་པོས་རྟ་རྐྱང་པ་ཞིག་ཕུལ་བ་དེ་ལ་ཨ་རིའི་རྒྱལ་སྲུང་དྲུང་ཆེ་ཟུར་པ་དམག་སྤྱི་ཇོརྗ་མར་ཤལ་གྱིས་མཚན་གནང་པ་དང་། སོག་པོས་ཨབ་གྷ་ནི་སི་ཐན་དང་ཨ་ཧྥེ་རི་ཁའི་ནང་དུ་རྒྱལ་སྤྱིའི་མནའ་འབྲེལ་དཔུང་དམག་ལ་ལྷན་དུ་མཐུན་འགྱུར་ཞུས་པ་ཁག་ལ་དྲུང་ཆེ་ཨེས་པར་གྱིས་ཐུགས་རྗེ་ཆེ་ཞེས་གསུངས་པ་དང་། སོག་པོ་དང་ཨ་རི་ཕན་ཚུན་ཐུན་མོང་ཡོད་པ་ནི་མང་གཙོའི་རིང་ལུགས་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཞུ་དོན་སོགས་ཡོད་པའི་དམིགས་ཡུལ་དེ་ཚོ་འགྲུབ་པའི་འབྲེལ་ལམ་དམ་ཟབ་ཀྱི་ལས་དོན་མུ་མཐུད་རྒྱུ་ཡིན་པ་གསུངས་ཏེ། སོག་པོ་ནི་ཨ་རིའི་ཁྱིམ་མཚེས་གསུམ་པ་ཞེས་ལ་འགྲེལ་བརྗོད་འདུག །2014་ལོར་སྐབས་དེའི་ཨ་རིའི་རྒྱལ་སྲུང་དྲུང་ཆེ་ཆག་ཧེ་གལ་གྱིས་སོག་ཡུལ་ལ་ལན་གཅིག་ཕེབས་ཡོད་པ་ལས། སོག་ཡུལ་ནི་ཨ་རིའི་རྒྱལ་སྲུང་ལྷན་ཁང་གི་འཚམས་གཟིགས་གནང་ཡུལ་གྱི་རྒྱུན་ལྡན་རྒྱལ་ཁབ་ཞིག་མིན་ཀྱང་། གཟའ་ལྷག་པར་ལས་ཐོག་རྒྱལ་སྲུང་དྲུང་ཆེ་ཨེས་པར་གྱིས་སོག་པོའི་རྒྱལ་ས་ཨུ་ལན་བཱ་ཏོར་ལ་ཕེབས་ཏེ། སྲིད་འཛིན་དང་རྒྱལ་སྲུང་བློན་སོགས་ལ་མཇལ་འཕྲད་གནང་བ་དང་། སོག་པོ་ནི་དེང་སྐབས་ཨུ་རུ་སུ་དང་རྒྱ་ནག་གི་བར་དཀྱིལ་ལ་ཡོད་པ་དང་། གཟའ་འཁོར་སྔ་མར་ཨ་རིའི་རྒྱལ་སྲུང་དྲུང་ཆེ་ཨེས་པར་གྱིས་གསར་འགོད་པར་གསུངས་དོན་གཅིག་ལ། སོག་པོའི་ས་བབ་ཆགས་སྟངས་དང་། ཨ་རི་དང་མཉམ་ལས་སྤེལ་འདོད་ཀྱི་སོག་པོའི་འདོད་མོས་གཉིས་བསྡོམས་པས་རྒྱལ་སྲུང་དྲུང་ཆེ་མཆོག་ལ་སོག་ཡུལ་དུ་ཕེབས་ནས་འབྲེལ་ལམ་གནང་འདོད་དེ་བས་ཆེ་བ་བྱུང་བ་གསུངས་འདུག། རྒྱ་གར་གྱི་ཕྱི་སྲིད་བློན་ཆེན་གསར་པ་ཇའི་ཤང་ཀར་མཆོག་གནངས་ཉིན་རྒྱ་ནག་ལ་ཕེབས་ཀྱི་ཡོད་པ་ནི་ཕྱི་ཟླ་10པའི་ནང་ལ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་གར་ལ་འཚམས་འདྲིའི་གྲ་སྒྲིག་སོགས་དང་འབྲེལ་བའི་གནས་ཚུལ་ཡོད་པ་དང་། ཀ་ཤི་མིར་དང་ལ་དྭགས་ཀྱི་ཆབ་སྲིད་འཛིན་སྐྱོང་ལ་རྒྱ་གར་གཞུང་གིས་འགྱུར་ལྡོག་བཏང་བ་ནི་ཁ་བྲལ་གྱེན་ལོག་དང་འཇིགས་སྐུལ་རིང་ལུགས་མེད་པ་བཟོ་དོན་ལ་ཡིན་པ་སྲིད་བློན་མོ་དི་མཆོག་གིས་མདང་དགོང་གསལ་བཤད་ཞིག་གནང་འདུག། आर्टिकल 370 और 35A ने མདང་དགོང་ཕུར་བུའི་མཚན་མོར་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་རྒྱ་གར་རྒྱལ་ཡོངས་ལ་གསུང་བཤད་ཞིག་བརྙན་འཕྲིན་དང་རླུང་འཕྲིན་ཐོག་གནང་ནས། ཇམ་མུ་ཀ་ཤི་མིར་གྱི་ད་བར་གྱི་རང་སྐྱོང་དང་མངའ་སྡེའི་གནས་བབ་མེད་པ་བཟོ་དོན་ནི། རྙོག་འཛིང་ཅན་གྱི་ས་ཁུལ་དེ་རུ་འཇིགས་སྐུལ་རིང་ལུགས་དང་རྒྱ་གར་ལ་ཁ་བྲལ་ངོ་ལོག་གི་བྱ་གཞག་མེད་པ་བཟོ་དོན་ལ་གནང་པ་ཡིན་པ་དག་འབུད་གནང་འདུག། འདས་པའི་རེས་གཟའ་ཉི་མའི་མཚན་མོ་ནས་རྒྱ་གར་ས་ཁོངས་སུ་ཡོད་པའི་ཀ་ཤི་མིར་ཁྱོན་དུ་མི་ཕན་ཚུན་གྱི་འབྲེལ་ལམ་གྱི་བརྒྱུད་ལམ་གཙོ་བོ་ཁ་པར་དང་དྲ་རྒྱ་ཡོངས་སུ་བཅད་པ་དང་། བརྙན་འཕྲིན་སོགས་བཅད་ནས་དེ་ཁུལ་དུ་རྒྱ་གར་གཞུང་གིས་སྔ་ན་གནང་མྱོང་མེད་པའི་དོ་དམ་དམ་དྲག་ཞིག་མུ་མཐུད་བཞིན་པ་དང་། ས་གནས་ཀྱི་སྲིད་དོན་མི་སྣ་ཐེ་བའི་མི་300ལྷག་འཛིན་བཟུང་དོ་དམ་འོག་བཞག་གནང་ཡོད་པ་གནས་ཚུལ་འདུག། སྔར་1947གྱི་ལོར་རྒྱ་གར་གྱི་རྒྱལ་ཕྲན་དུ་མ་དང་བཅས་པའི་རྒྱ་གར་དང་པ་ཀི་སི་ཐན་གཉིས་དབྱིན་ཇིའི་དབང་སྒྱུར་འོག་ནས་རང་བཙན་ཐོབ་པའི་དུས་ནས་བཟུང་། དེའི་བར་དུ་རྒྱལ་པོའི་རྒྱལ་གཞིས་ཡིན་པ་ཀ་ཤི་མིར་གྱི་ས་ཁུལ་ཡོངས་རྫོགས་ནི་པ་ཀི་སི་ཐན་དང་རྒྱ་གར་གྱིས་རང་རང་གི་ས་ཁོངས་ཡིན་པ་རྩོད་པ་ཞིག་དང་། དངོས་སུ་ཀ་ཤི་མིར་གྱི་དུམ་བུ་གཅིག་པ་ཀི་སི་ཐན་གྱིས་སྟངས་འཛིན་བྱས་པ་དང་། དུམ་བུ་གཅིག་ནི་རྒྱ་གར་གྱིས་ཇམ་མུ་ཀ་ཤི་མིར་མངའ་སྡེའི་ཁོངས་སུ་སྟངས་འཛིན་བྱས་ཏེ་ད་བར་ཡོད་པ་རེད། ཁ་སང་སྲིད་བློན་མོ་དི་མཆོག་གིས་གསུངས་དོན་ནང་ལ། རྒྱ་གར་གྱིས་ཀ་ཤི་མིར་ལ་ད་བར་དུ་རང་སྐྱོང་སོགས་ཀྱི་བཀོད་ཇུས་གནང་པ་སྔ་མ་དེ་ནི་པ་ཀི་སི་ཐན་གྱིས་རྒྱ་གར་ལ་གནོད་སྐྱེལ་བའི་ལག་ཆར་གྱུར་ཡོད་པ་སྐྱོན་བཏོན་གནང་འདུག། ད་བར་དུ་རྒྱ་གར་གྱི་མངའ་སྡེའི་ནང་ནས་ཁ་ཆེ་བ་མང་ཤོས་འདུག་ས་ཀ་ཤི་མིར་ཁུལ་དེ་རྒྱ་གར་ལ་ངོ་ལོག་རྒྱབ་མཁན་ཞིག་གི་ཚུལ་དུ་པ་ཀི་སི་ཐན་གྱི་མཚོན་ཆ་ལྟར་ཡིན་པ་སྐྱོན་བརྗོད་གནང་འདུག། རྒྱ་གར་གྱི་བཀོད་ཇུས་གསར་པའི་འོག་ཀ་ཤི་མིར་གྱི་ཡུལ་མིའི་སྣ་ཁ་རྒྱ་གར་དམངས་དང་འདྲ་བར་གྱུར་ནས་དེ་ཁུལ་གྱི་འཛུགས་སྐྲུན་འཕེལ་རྒྱས་མྱུར་བ་དང་། ཇམ་མུ་ཀ་ཤི་མིར་ཁུལ་དུ་ཁ་བྲལ་གྱི་གྱེན་ལོག་དང་འཇིགས་སྐུལ་རིང་ལུགས་མྱུར་དུ་མེད་པ་བཟོ་ཐུབ་པ་ཞིག་ཡིད་ཆེས་གནང་གི་ཡོད་པ་གསུངས་འདུག། ད་བར་ཇམ་མུ་ཀ་ཤི་མིར་གྱི་མངའ་སྡེའི་འོག་རྒྱ་ཆེར་བོད་བརྒྱུད་ནང་བསྟན་གྱི་ལ་དྭགས་པ་ཡོད་ས་དང་། ཀ་ཤི་མིར་ནི་རྒྱ་ཆེར་ཁ་ཆེ་ཡོད་ས་ཞིག་བྱུང་ཡོད་པ་དང་། མངའ་སྡེ་དེར་རྒྱ་གར་གྱི་རྩ་ཁྲིམས་ཀྱི་ནང་ལ་དོན་ཚན་370ཞེས་པའི་འོག་སོ་སོའི་རྩ་ཁྲིམས་དང་རྒྱལ་དར། ས་གནས་ཀྱི་སོ་སོའི་ཁྲིམས་བཟོ་ཆོག་པ་སོགས་ཀྱི་དམིགས་བསལ་གྱི་རང་སྐྱོང་གི་གནས་བབ་ཞིག་ཡོད་པ་མ་ཚད། རྩ་ཁྲིམས་ཀྱི་དོན་ཚན་35Aཞེས་པའི་འོག་ཏུ་ས་གནས་གཞུང་གི་ལས་གནས་ཁག་དང་ས་ཁུལ་གྱི་ས་ཁང་སོགས་སྔ་ས་ད་ཆ་གི་ཡུལ་མིར་དབང་ཆོག་པ་མ་གཏོགས། རྒྱ་གར་གྱི་ས་གནས་གཞན་གྱི་རྒྱ་གར་བར་ཐོབ་ཐང་མེད་པར་རྒྱ་གར་བ་གཞན་ས་གནས་དེར་སྤོ་མི་ཐུབ་པ་ཞིག་ཡོད་པ་རེད་འདུག། འོན་ཀྱང་གཟའ་ཟླ་བར་སྲིད་བློན་མོ་དི་ཡིས་དབུ་ཁྲིད་པའི་རྒྱ་གར་གཞུང་གིས་རྩ་ཁྲིམས་ནས་370དང་35Aགཉིས་རྩིས་མེད་གནང་རྒྱུའི་གསལ་བསྒྲགས་མ་ཚད། ཇམ་མུ་ཀ་ཤི་མིར་གྱི་མངའ་སྡེ་དེ་ད་ནས་མངའ་སྡེ་དང་རང་སྐྱོང་སོགས་ཀྱི་ཐོབ་ཐང་མེད་པར་རྒྱ་གར་དབུས་གཞུང་གིས་ཐད་ཀར་འཛིན་སྐྱོང་གནང་རྒྱུའི་གི་Union Territoryཞེས་པའི་དུམ་བུ་གཉིས་སུ་བགོ་རྒྱུར་གྲོས་ཚོགས་གོང་མས་གཏན་འབེབས་གནང་ཡོད་པ་རེད། ཐག་གཅོད་དེ་ཚོར་རྒྱ་གར་རྒྱལ་ཡོངས་ནས་ལོ་རྒྱུས་ཀྱི་དོན་དག་ཆེན་པོ་བསྒྲུབས་པ་སོགས་བསྔགས་བརྗོད་གནང་མཁན་ཡོད་ཁར་སྐྱོན་བརྗོད་ངོ་རྒོལ་གནང་མཁན་འདུག་ལ། པ་ཀི་སི་ཐན་ནས་གཞུང་མང་གཉིས་ཀ་ཡི་ངོ་རྒོལ་ཆེན་པོས་གཟའ་ལྷག་པར་པ་ཀི་སི་ཐན་གྱི་གཞུང་གིས་རྒྱ་གར་ལ་ཚོང་དང་ཕྱི་སྲིད་ཀྱི་འབྲེལ་ལམ་ཡོངས་རྫོགས་ཆུང་དུ་བཏང་ནས་པ་ཀི་སི་ཐན་ལ་བཅའ་བཞུགས་རྒྱ་གར་གྱི་གཞུང་ཚབ་ཕྱིར་འབུད་བཏང་པ་མ་ཚད། ཀ་ཤི་མིར་གྱི་དོན་གནད་ཐད་ནས་མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་གར་གཏུག་རྒྱུ་ཡིན་པ་བརྗོད་འདུག། ཁ་ས་པ་ཀི་སི་ཐན་གྱིས་རྒྱ་གར་ལ་མེ་འཁོར་གྱི་འགྲུལ་བཞུད་གཙོ་བོ་དེ་བཅད་པ་མ་ཚད། རྒྱ་གར་གྱི་གློག་བརྙན་གྱི་ཚོང་པ་ཀི་སི་ཐན་གྱི་ནང་དུ་བཀག་སྟེ། ཕྱི་འབྲེལ་གྱི་གནོན་ཤུགས་རྣམ་པ་བཏོན་འདུག། ཀ་ཤི་མིར་དེ་ཡུལ་མིས་རང་ཐག་རང་གཅོད་གཅོད་དགོས་པ་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ནང་གསལ་ཡོད་པ་རིགས་མ་ལེ་ཤི་ཡ་གིས་ཁ་ས་དྲན་སྐུལ་བྱས་པ་དང་། ཁ་ས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གུ་ཏཱ་རེས་ཀྱིས་ཁུལ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལངས་ཕྱོགས་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ཁག་དང་བཅའ་ཁྲིམས་ལ་ཐུག་པ་གསུངས་ཏེ། རྒྱ་གར་དང་པ་ཀི་སི་ཐན་གཉིས་ཀ་གིས་ངང་འཐེན་གནང་དགོས་པ་ཞིག་དང་1972ཀྱི་སིམ་ལ་གྲོས་མཐུན་སྐོར་དྲན་སྐུལ་གནང་འདུག། མདང་དགོང་སྲིད་བློན་མོ་དི་མཆོག་གིས། རིང་མིན་འོས་བསྡུ་བཀོད་སྒྲིག་གནང་རྒྱུ་དང་ཇམ་མུ་ཀ་ཤི་མིར་གྱི་མི་མང་ཚོས་སོ་སོའི་ཆབ་སྲིད་ཀྱི་དབུ་ཁྲིད་ལ་སྔར་རྒྱུན་ལྟར་སྤྱི་ཁྱབ་བློན་ཆེན་འདེམས་བསྐོ་གནང་རྒྱུ་ཡོང་རྒྱུ་དང་། རྒྱ་གར་དབུས་གཞུང་གི་ཐད་ཀར་འཛིན་སྐྱོང་འོག་གི་ས་ཁུལ་གྱི་གནས་བབ་ནི་འཕྲལ་སེལ་ཡིན་པ་དང་། འཛིན་སྐྱོང་ལེགས་པོ་སོན་དུས་མངའ་སྡེའི་གནས་བབ་ལོག་རྒྱུ་ཡིན་པ་གསུངས་པ་ལས་སྔ་ཕྱི་གསལ་ཁ་གནང་མི་འདུག། བོད་དང་རྒྱ་གར་གྱི་ས་མཚམས་ཐད་ནས་རྒྱ་གར་དང་རྒྱ་ནག་དབར་ལ་འགལ་ཟླ་མུ་མཐུད་སའི་ལ་དྭགས་ཀྱི་ས་ཁུལ་དེ་རྒྱ་གར་དབུས་གཞུང་གི་ཐད་ཀར་འཛིན་སྐྱོང་ཁུལ་ས་ཁུལ་བཟོས་པར་རྒྱ་ནག་གཞུང་གིས་ངོ་རྒོལ་སྐྱོན་བརྗོད་བྱས་སོང་། གནམ་གཤིས་འགྱུར་ལྡོག་གིས་མིའི་བཟའ་བཅའ་དང་འཐུང་ཆུ་ལ་འགྱུར་ལྡོག་གཏང་གི་ཡོད་པའི་སྐོར་མཉམ་འབྲེལ་རྒྱལ་ཚོགས་ནས་བཏོན་པ་ཞིག་པད་མ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ལོ་རྒྱུས་སྟེང་བྱུང་མ་མྱོང་བའི་ཚ་དྲོད་ལ་བརྟེན་ནས་གྷི་རིན་ལན་ཌི་ནང་དུ་འཁྱགས་རོམ་ཞུ་ཚད་མཐོ་ཤོས་སུ་གྱུར་བ་དང་། རྒྱ་མཚོའི་ངོས་ཡར་འཕར་རྒྱུའི་སྔ་ལྟས་བྱུང་ཡོད། རྒྱལ་ཚོགས་ཀྱི་ཉམས་ཞིབ་ནང་འབྱུང་འགྱུར་ལོ་འགའ་ཞིག་གི་རིང་བཟའ་བཏུང་བསྟེན་ཚུལ་དང་རིགས་སྣ་ལ་ཁྱད་པར་ཡོང་རྒྱུའི་ཉེན་བརྡ་དང། Despite increasing food production, བཟའ་བཏུང་ཐོན་སྐྱེད་ཡར་འཕར་ན་ཡང་མི་ས་ཡ་821ཙམ་ལ་འཚོ་བཅུད་འདང་གི་མེད་པ་རགས་རྩིས་བྱས་ཡོད། སྤྱི་ནས་བཤད་ན་གནམ་གཤིས་འགྱུར་ལྡོག་ལ་བརྟེན་ནས་ཐོན་སྐྱེད་ཀྱི་ཚད་མར་ཆག་རྒྱུ་དང་འཚོ་བཅུད་མར་ལྷུང་རྒྱུ། རིན་གོང་ཡར་འཕར་རྒྱུ། ཁ་ཟས་མཁོ་འདོན་ལས་རིགས་ལ་གནོད་པ་ཡོང་རྒྱུ་རེད་ཟེར། རྒྱལ་ཚོགས་ཀྱི་སྲིད་གཞུང་མཉམ་རུབ་གནམ་གཤིས་འགྱུར་ལྡོག་ཚན་ཆུང་གི་ཚན་རིག་པ་རྣམས་ཀྱིས། མིས་བཟོས་པའི་རྒྱུ་རྐྱེན་ལ་བརྟེན་ནས་གོ་ལའི་ཆག་འཇིག་སླ་བའི་སྐྱེ་ཁམས་ལ་གནོད་པ་ཕོག་བཞིན་ཡོད་ཟེར། Increasing impacts on land. ས་གཤིས་ལ་གནོད་འཚེ་ཕོག་པར་བརྟེན་མ་འོངས་པ་ན་འཐུང་ཆུ་དཀོན་པོ་དང་མེ་སྐྱོན། གངས་འཁྱགས་བཞུ་རྒྱུ་ཡིན་པ་དང་། ནམ་ཟླ་ཇེ་དྲོར་གྱུར་ནས་ས་ཞིང་གི་ཁར་བོན་ཟེར་བའི་བཅུད་ཉར་འཛིན་བྱེད་པའི་ཚད་ཆུང་དུ་འགྲོ་རྒྱུ་རེད་ཟེར། ཚན་རིག་པ་འདི་དག་གིས་གནམ་གཤིས་འགྱུར་ལྡོག་ལ་རྒྱལ་སྤྱི་དང་སྔར་ལས་ལྷག་པའི་གདོང་ལེན་བྱ་དགོས་པའི་འབོད་སྐུལ་བརྒྱབ། Limiting global warming to 1.5 or even གོ་ལའི་དྲོད་ཚད་1.5དང་ཡང་ན་2ཀྱི་མན་ཆད་དུ་ཚོད་འཛིན་བྱས་ན། བར་སྣང་ཁམས་ཀྱི་ཁར་བོན་ཉུང་འཕྲི་བྱེད་པ་དང་། ཁར་བོན་དེ་རིགས་འཐེན་འཕྲི་བྱེད་པར་ས་གཞི་ཡིས་ནུས་པ་ཆེན་པོ་འདོན་ཟེར། ཚན་རིག་པ་རྣམས་ཀྱིས་བཟའ་ཆས་ཆུད་ཟོས་སུ་མི་གཏོང་བ་དང་ཞིང་ལས་ཐོན་རྫས་སྣ་མང་ཅན་དུ་བསྒྱུར་ན་ནུས་པ་ཆེན་པོ་ཐོན་ཟེར། 25 to 30% of food produced ཐོན་སྐྱེད་བྱས་པའི་བཟའ་ཆས་ལས་བརྒྱ་ཆ་25ནས་30གི་བར་ནི་ཆུད་ཟོས་སུ་འགྲོ་བཞིན་པ་དང་། དེ་བཞོན་ན་ས་ཞིང་གི་གནོན་ཤུགས་ཇེ་ཆུང་དུ་འགྲོ། བཟའ་བཏུང་རྒྱུན་མཐུད་ཁག་ཐེག་བྱེད། དེ་དང་ལྷན་དུ་དོ་མཉམ་པའི་བཟའ་བཏུང་ལ་བརྟེན་ན་གནམ་གཤིས་འགྱུར་ལྡོག་སྟངས་འཛིན་བྱེད་པར་ཕན་ཐོགས་ཆེ་ཟེར། མི་རྣམས་ལ་བཟའ་བཏུང་ག་རེ་བསྟེན་དགོས་པ་གསལ་བོར་མ་བརྗོད་པར། ཚན་རིག་པ་འདི་དག་གིས་ཤ་ཉུང་ཙམ་དང་སྔོ་ཚོད་ཀྱི་རིགས་མང་ཙམ་མཆོད་ན། དུས་རབས་འདིའི་བར་དཀྱིལ་བར་དུ་དྲོད་ཁང་ནུས་ནང་བརྒྱ་ཆའི་15མར་ཆག་རྒྱུ་རེད་ཅེས་བསྟན་ཡོད། བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་འགྲེམས་སྟོན་ཁང་དུ་བོད་ལ་སྐུ་ཚབ་ཕེབས་པ་ཁག་གི་པར་གྱི་འགྲེམས་སྟོན་ཞིག་དེ་རིང་དབུ་བཙུགས་པ་དང་། རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་ཡོད་པའི་དཔལ་ལྡན་རྒྱུད་སྨད་གྲྭ་ཚང་དུ་གསང་སྔགས་མཁས་པའི་བགྲོ་གླེང་ཐོག་མ་དེ་རིང་དབུ་འཛུགས་གནང་འདུག་ཡང་ཧོང་ཀོང་གི་མང་གཙོ་དང་རང་དབང་གི་ལས་འགུལ་དེ་རིང་ཧོང་ཀོང་གི་རྒྱལ་སྤྱིའི་གནམ་ཐང་དུ་སྤེལ་ཡོད་པ་སོགས། གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། སྤེན་གྱི་གུང་གསེང་གྲོང་ཁྱེར་བྷེ་ནོ་ཌོམ་ཞེས་པ་རུ་ནོར་ཝེ་མི་རིགས་ཀྱི་བུད་མེད་ལོ་ན་20ཞིག་ལ་ཧྥ་རན་སི་ནས་དེ་གར་ཡུལ་སྐོར་ལ་སླེབས་པའི་གཞོན་ནུ་ལྔས་རུབ་བརྒྱབ་ནས་བཙན་གཡེམ་བཏང་པའི་ཉེས་འཛུགས་ཤིག་གི་འོག་ཧྥ་རན་སི་ནས་དེ་གར་སླེབས་པའི་ཡུལ་སྐོར་བ་ལོ་ན་18དང་19འི་བར་གྱི་གཞོན་ནུ་ལྔ་སྤེན་གྱི་ཉེན་རྟོག་པས་གཟའ་ལྷག་པར་འཛིན་བཟུང་གིས་ཁ་ས་ཁྲིམས་སར་བསྐོངས་པའི་གནས་ཚུལ་འདུག་བུ་མོ་དེ་དང་བུ་དེ་དག་དྲ་རྒྱ་ནས་འབྲེལ་བ་འགོ་ཚུགས་པ་གནས་ཚུལ་འདུག་ཁ་ས་ལི་པི་ཡའི་རྒྱལ་ས་བེང་གྷ་ཛིའི་གནམ་ཐང་ནས་སུ་དཱན་གྱི་མི་རིགས་ཡིན་པ་ཡུལ་སྤོ་མཁན་141ཁ་ཐོག་ཕྱིར་ལོག་སློག་འདུག་དེ་ལྟར་ནི། ལི་པི་ཡའི་ས་ཐོག་གི་ཡུལ་མིའི་ཁོངས་གཏོགས་མིན་པའི་མིའི་འདོད་མོས་ལྡན་པའི་ངང་ལ་རང་ཡུལ་ལ་ལོག་པའི་ལས་རིམ་ཞིག་གི་ལག་བསྟར་ཐོག་མ་ཡིན་པ་སུ་དཱན་གཞུང་ཚབ་ཨོ་མར་ས་ལེ་གིས་བརྗོད་འདུག་ཨ་ཧྥེ་རི་ཁའི་ཡུལ་གྲུ་ཁག་ནས་དམག་དང་མུ་གེ་དབུལ་ཞིང་ཕོངས་པའི་ཉམ་ཐག་གི་གནས་ནས་ཡུ་རོབ་ལྟ་བུར་སྤོ་ཐོན་ལ་ཨི་ཊ་ལིར་མཚོ་ཐོག་ཐོན་ས་གཙོ་བོ་ཞིག་ལི་པི་ཡ་ཆགས་ཡོད་པ་དང་། འོན་ཀྱང་ལི་པི་ཡའི་མཚོ་སྲུང་དཔུང་དམག་གིས་ཡུ་རོབ་མཉམ་འབྲེལ་གྱི་འདོད་མོས་ཀྱི་ངང་ལ་ཡུལ་སྤོས་མཁན་མང་པོ་མཚོ་ཐོག་ནས་འཛིན་བཟུང་གིས་སློག་གི་ཡོད་པ་རེད་འདུག་ཨ་རིའི་སྲིད་འཛིན་ཁྲོམ་ཐེངས་ཤིག་གིས་གཟའ་ལྷག་པར་ཨ་རིའི་མངའ་སྡེ་ཨོ་ཧ་ཡོའི་གྲོང་ཁྱེར་ཌེ་ཊོན་དང་མེག་སི་ཀོ་དང་ས་མཚམས་ཀྱི་མངའ་སྡེ་ཊེག་སཱས་ཀྱི་གྲོང་སྡེ་ཨེལ་པ་སོ་བཅས་སུ་ཉེ་སྔོན་འཆི་རྨས་བྱུང་བ་དང་འབྲེལ་ཡོད་ལ་ཐུགས་གསོ་དང་གཟིགས་རྟོག་ལ་ཕེབས་ཡོད་པ་དང་། ས་གནས་མཛད་གཙོ་སོགས་པས་དགའ་བསུའི་ཕེབས་བསུ་ཕུལ་ཁར། གྲོང་སྡེ་གཉིས་ཀར་སྲིད་འཛིན་ལ་ངོ་རྒོལ་ཞུ་མཁན་གྱི་འདུ་ཚོགས་བྱུང་ཡོད་པ་རེད། འདས་པའི་སྤེན་པ་དང་ཉི་མ་གཉིས་སུ་གྲོང་ཁྱེར་དེ་གཉིས་སུ་སྐྱེས་པ་ཁེར་རྐྱང་རེ་རེས་མང་ཚོགས་ལ་མེ་མདའི་མེ་མཚོན་འཕངས་ནས་ཁྱོན་བསྡོམས་སྡེབ་ལ་མི་31བསད་པ་དང་། 50མན་ཙམ་ལ་རྨས་སྐྱོན་བཏང་པའི་དོན་རྐྱེན་ཆུ་ཚོད་24འི་ནང་ཚུད་བྱུང་ཡོད་པ་རེད། སྲིད་འཛིན་གྱི་ཐུགས་གསོའི་འཚམས་གཟིགས་སྐབས་སུ་གྲོང་སྡེ་གཉིས་ཀར་ངོ་རྒོལ་ཞུ་མཁན་གྱི་ངོ་རྒོལ་དང་ཁོང་ཁྲོ་ནི། མི་མང་སྒེར་པས་མེ་མདའ་དང་མེ་མཚོན་དབང་ཆོག་པའི་ཁྲིམས་གུ་ཡངས་པོ་རང་གནས་བཞག་ཡོད་པ་དེ་ལ་ཁོང་ཁྲོ་དང་ངོ་རྒོལ་བསྟན་པ་དང་། ཨ་རི་ལ་སྤོ་མཁན་ཕྱི་མི་དང་མི་རིགས་དཀར་པོ་མིན་པའི་མི་རིགས་གཞན་ལ་སྲིད་འཛིན་ཁྲོམ་གྱིས་ཁྱད་གསོད་དབྱེ་འབྱེད་འཕེལ་བའི་གཏམ་བརྗོད་གནང་པ་སོགས་ལ་ངོ་རྒོལ་རེད་འདུག་ཐའེ་ཝན་གྱི་བྱང་ཤར་ཨི་ལན་རྫོང་དུ་ཁ་ས་ཐོ་རེངས་འགུལ་ཚད་6གི་ས་ཡོམ་བརྒྱབ་ནས་གློག་ཆད་པ་དང་རྡོ་འཛག་པ། མེ་འཁོར་གྱི་འགྲུལ་བཞུད་ཆད་པ། ས་ཁང་ལ་སྐྱོན་ཆག་བྱུང་བ་སོགས་དང་། ལོ་ན་68ཙམ་ཡིན་པའི་བུད་མེད་ཞིག་རྨས་སྐྱོན་ནས་མ་སོས་པར་གྲོངས་པ་བྱུང་འདུག་ཧོང་ཀོང་དང་ས་མཚམས་ལ་ཡོད་པའི་རྒྱ་ནག་སྐམ་སའི་གྲོང་ཁྱེར་ཧྲེན་ཀྲེན་དུ་ གཟའ་ལྷག་པར་ཧོང་ཀོང་གི་གནས་སྟངས་ཀྱི་སྐོར་ལ་རྒྱ་ནག་གཞུང་གིས་མི་མདའ་ཐེབས་པའི་མི་མདའ་ཁྱོན་500་བརྒལ་བའི་ལྷན་ཚོགས་ཤིག་སྐོང་ཚོགས་ཀྱི་ཐོག་ལ། ཧོང་ཀོང་དང་མ་ཀའོ་གི་འཛིན་སྐྱོང་ལས་དོན་གྱི་རྒྱ་ནག་གཞུང་གི་ལས་སྣེ་ཅང་ཞའོ་མིང་གི་གཏམ་བཤད་ཀྱི་ནང་ལ། 97ལོར་དབྱིན་ཇིས་ཧོང་ཀོང་རྒྱ་ནག་ལ་རྩིས་སྤྲད་པའི་དུས་ནས་བཟུང་ཧོང་ཀོང་གི་གནས་སྟངས་ཛ་དྲག་ཤོས་དེང་སང་འཕྲད་བཞིན་པ་བརྗོད་འདུག་ཧོང་ཀོང་གི་ཡུལ་མིའི་མང་གཙོ་དང་རང་དབང་དོན་གྱི་ངོ་རྒོལ་ད་ཆ་གཟའ་འཁོར་དགུ་འགྲོ་བཞིན་པ་དེས་ཧོང་ཀོང་གི་དཔལ་འབྱོར་གྱི་འཕེལ་རྒྱས་ལ་གས་ཆག་བཏང་ལུགས་དང་མི་མང་གི་འཚོ་བ་དཀྲུག་ལུགས་སོགས་ཚོགས་འདུ་དེའི་ཐོག་གཏམ་བཤད་ཀྱི་ངང་། ཧོང་ཀོང་གི་ཁྲིམས་དོན་འབྲེལ་ཡོད་ཀྱི་དྲུང་ཆེ་ཟུར་པ་ཨེ་ལི་སེ་ལོང་གིས། ཧོང་ཀོང་དུ་དྲག་སྤྱོད་དང་ཟིང་བཀག་ནས་སྤྱི་པའི་སྒྲིག་སླར་གསོ་བྱ་རྒྱུ་གལ་འགངས་ཆེ་ཤོས་ཀྱི་ལས་དོན་ཡིན་པ་སོགས་བརྗོད་འདུག་པས། གཏམ་བརྗོད་དེའི་རིགས་ནི་ཧོང་ཀོང་གི་རྔམ་སྟོན་ཁྲོམ་སྐོར་བ་ལ་དྲག་པོའི་གནོན་སྡོམ་ཐུབ་དོན་ཡིན་པ་ཧོང་ཀོང་གི་ཁྲིམས་བཟོ་གྲོས་ཚོགས་ཀླའོ་ཌི་ཡ་མོ་སོགས་པས་འགྲེལ་བརྗོད་གནང་འདུག་ཁ་ས་ཧོང་ཀོང་གི་ཡུལ་སྐོར་བ་མང་པོ་ཡོང་སའི་ས་ཆ་ཙིམ་ས་ཇོའི་ཞེས་པར་རྒྱ་ནག་སྐམ་སའི་རྒྱལ་དར་དང་རྒྱལ་གླུ་བཏང་། ཧོང་ཀོང་གི་མང་གཙོའི་ལས་འགུལ་བ་ཚོས་རྒྱ་ནག་གི་ལ་རྒྱ་ལ་དམའ་འབེབས་བཏང་པ་སོགས་བརྗོད་དེ་རྒྱ་མིའི་རྒྱལ་ཡོངས་གཅིག་སྒྲིལ་སྐོར་ལ་རྒྱབ་སྐྱོར་གྱི་རྔམ་སྟོན་བྱས་པའི་འདུ་ཚོགས་བྱུང་འདུག་གསར་འགྱུར་ཕྱོགས་བསྡུས་འདི་སྤྱན་འདྲེན་ཞུས་ཚར་བ་ཡིན། སྐུ་ཁམས་བཟང་།